ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ལུགས་སྟོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་17པ་ཁྲོ་བའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་17པ། ཁྲོ་བའི་སྡེ་ཚན། ནྱ་གྲོ་དྷ་ཡིས་ཀུན་དགའ་ར་བར་དམར་པོ་ལ་གསུངས་པ། ཁྲོ་བ་སྤངས་ཤིང་ང་རྒྱལ་རབ་ཏུ་སྤང་། རབ་ཏུ་སྦྱོར་བ་ཀུན་ལས་རིང་དུ་བརྒལ། མིང་དང་གཟུགས་ལ་མ་ཞེན་ཅི་ཡང་མེད། སྡུག་བསྔལ་རྣམས་ནི་རྗེས་སུ་འབབ་མི་འགྱུར། གང་གིས་ཁྲོ་བ་ལངས་པ་ལ། ཤིང་རྟ་འཁོར་བཞིན་འཛིན་པ་དེས། ཁ་ལོ་པ་ཞེས་བདག་གིས་སྨྲ། སྐྱེ་བོ་ཞེས་ནི་སྲབ་སྐྱོགས་འཛིན། འོད་མའི་ཚལ་དུ་དགེ་བསྙེན་བླ་མ་ལའོ། སྡང་མེད་ཁྲོ་བ་ཕམ་པར་གྱིས། ལེགས་པའི་ཉེས་པ་ཕམ་པར་གྱིས། བདེན་པ་ཡིས་ནི་རྫུན་ཚིག་དང་། སྦྱིན་པས་སེར་སྣ་ཕམ་པར་གྱིས། བདེན་པར་སྨྲ་ཞིང་ཁྲོ་བ་མེད། སློང་ན་ཕྲན་ཚེགས་ཡིན་ཡང་སྦྱིན། གནས་སྐབས་གསུམ་པོ་འདི་དག་གིས། ལྷ་རྣམས་ཀྱིས་ནི་གམ་དུ་བགྲོད། གནས་རྗེས་སུ་བྲམ་ཟེ་ལའོ། ཐུབ་པ་གང་ཞིག་མི་འཚེ་ཞིང་། རྟག་ཏུ་ལུས་ཀྱིས་སྡོམ་བྱེད་པ། དེ་ནི་འཕོ་མེད་ས་ལ་འགྲོ། གང་དུ་སོང་ན་མྱ་ངན་མེད། བྱ་རྒོད་ཕུང་པོའི་རི་ལའོ། ཉིན་དང་མཚན་མོ་སད་གྱུར་ཅིང་། རྟག་ཏུ་རྗེས་སུ་སློབ་བྱེད་པ། མྱ་ངན་འདས་པ་ལྷུར་ལེན་རྣམས། ཁྱེད་ཀྱི་ཟག་པ་ཟད་པར་འགྱུར། དགེ་བསྙེན་ཨ་ཏུ་ལར་གསུངས་པ། ཁ་རོག་སྡོད་ལ་སྨོད་བྱེད་ཅིང་། མང་དུ་སྨྲ་ལ་སྨོད་པར་བྱེད། སྨྲ་ཚོད་བཟུང་ཡང་སྨོད་བྱེད་དེ། འཇིག་རྟེན་འདི་ན་མི་སྨོད་མེད། གནའ་བོའི་དུས་ནས་འདི་འདྲ་སྟེ། དེང་སང་ཙམ་མིན་ཨ་ཏུ་ལ། མཐའ་གཅིག་ཏུ་ནི་སྨད་པའམ། མཐའ་གཅིག་བསྟོད་པའི་སྐྱེས་བུ་ནི། མ་བྱུང་འབྱུང་བར་མི་འགྱུར་ཏེ། ད་ལྟ་ཡང་ནི་ཡོད་མ་ཡིན། འོན་ཀྱང་གང་ལ་བློ་ལྡན་རྣམས། ཉིན་རེ་བཞིན་དུ་བསྔགས་བྱེད་པ། ཀླན་ཀ་མེད་པའི་བློ་ལྡན་ནི། ཤེས་རབ་ཚུལ་ཁྲིམས་ཡང་དག་ལྡན། འཛམ་བུའི་གསེར་གྱི་དོང་ཙེ་བཞིན། སུ་ཞིག་དེ་ལ་སྨོད་པར་རིགས། ལྷ་ཡང་དེ་ལ་བསྟོད་པར་བྱེད། ཚངས་པ་ཡང་ནི་དེ་ལ་བསྟོད། འོད་མའི་ཚལ་དུའོ། ལུས་ཀྱི་ཁྲོ་བ་བསྲུང་བར་གྱིས། ལུས་ཀྱི་ཡང་དག་སྡོམ་པར་བྱ། ལུས་ཀྱི་ཉེས་སྤྱོད་སྤང་བྱས་ནས། ལུས་ཀྱི་ལེགས་པར་སྤྱད་པ་སྤྱོད། ངག་གི་ཁྲོ་བ་བསྲུང་བར་གྱིས། ངག་གི་ཡང་དག་སྡོམ་པར་བྱ། ངག་གི་ཉེས་སྤྱོད་སྤང་བྱས་ནས། ངག་གི་ལེགས་པར་སྤྱད་པ་སྤྱོད། ཡིད་ཀྱི་ཁྲོ་བ་བསྲུང་བར་གྱིས། ཡིད་ཀྱི་ཡང་དག་སྡོམ་པར་བྱ། ཡིད་ཀྱི་ཉེས་སྤྱོད་སྤང་བྱས་ནས། ཡིད་ཀྱི་ལེགས་པར་སྤྱད་པ་སྤྱོད། བརྟན་པ་ལུས་ཀྱིས་སྡོམ་བྱེད་ཅིང་། འོན་ཏེ་ངག་གིས་ཡང་དག་སྡོམ། བརྟན་པ་ཡིད་ཀྱིས་ཡང་དག་སྡོམ། དེ་ནི་ཡོངས་སུ་སྡོམ་པ་ཉིད། ཁྲོ་བའི་སྡེ་ཚན་ཏེ་ལེའུ་17པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།